ཨོཾ་བདེ་ལེགས་སུ་གྱུར་ཅིག། བློ་བཟང་མཁྱེན་པའི་འོད་དཀར་གྱིས། ཤེས་བྱའི་མཁའ་དབྱིངས་མི་ཁྱབ་ཅིང་། བདུད་ཀྱི་མུན་སྟོང་དབང་ཕྱུག་བརྗིད་ཀྱི། རི་དྭགས་མཚན་མ་འཛུམ་པ་ཉིད། འཆི་མེད་རྡོ་རྗེ་རྟག་པའི་ཁས་ལེན། ཀུན་དགའ་ཡིད་ནོར་ལང་ཚོ་ཅན། དེང་དུས་ཚེ་མཆོག་བདུད་རྩིའི་ཐིགས་ཕྲེང་། འབུལ་འདོད་ཕལ་པའི་སེམས་གྱུར་ཅིག། ཞེས་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་ཞལ་ནས་དབྱར་གྱི་དགའ་སྟོན་བསྐུལ་བའི་བདེན་ཚིག་ཁུ་བྱུག་ན་ཚོད་རྩེན་པའི་མགྲིན་རླུང་སྔོན་དུ་བཏང་སྟེ། དེའང་ཇི་སྐད་དུ། མཁས་གྲུབ་ཐམས་ཅད་མཁྱེན་པའི་གསུང་ནས། དཔལ་ལྡན་ས་གསུམ་འགྲོ་བའི་མིག་གཅིག་པུ། ཐར་འདོད་ཡོངས་ཀྱི་བླ་ན་མེད་པའི་མགོན། རྒྱལ་བ་ཀུན་ལས་ལྷག་པའི་ཐུགས་རྗེ་ཅན། ཟླ་མེད་བླ་མ་མཆོག་ལ་གསོལ་བ་འདེབས། ཞེས་གསུངས་པར་ལྟར། དེ་ཉིད་བསྟན་ཞིང་སྤངས་རྟོགས་ཀྱི་ཡོན་ཏན་ཟད་མི་ཤེས་པའི་དཔལ་དང་ལྡན་ཞིང་། ས་གསུམ་གྱི་འགྲོ་བ་ཡོངས་ལ་མངོན་མཐོ་དང་ངེས་ལེགས་ཀྱི་ལམ་བཟང་ཚུལ་བཞིན་དུ་བསྟན་པའི་མི་ཡི་སྐྱེས་བུ་བདག་ཅག་ཐར་འདོད་སྐལ་ལྡན་གྱི་གདུལ་བྱ་རྣམས་ཀྱི་བླ་ན་མེད་པའི་མགོན་དང་། ཤ་དང་ལྷ་དང་དཔུང་གཉེན་དམ་པར་གྱུར་ཅིག། དུས་གསུམ་གྱི་རྒྱལ་བ་ཐམས་ཅད་ལས། ཐུགས་རྗེ་དང་བཀའ་དྲིན་ཆེས་ཆེར་ལྷག་པའི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། ཐུབ་བསྟན་ཡོངས་རྫོགས་ཀྱི་བདག་པོ། དལ་འབྱོར་ལས་དོན་ཚད་ནི་མེད་དེ། རྗེ་བཙུན་བློ་བཟང་བྱམས་པ་ལྷུན་གྲུབ་ཆོས་འབྱུང་རྒྱ་མཚོའི་དཔག་བསམ་པའི་ཞབས་སྟེགས་སྲིད་ཀྱི་དགེ་ལེགས་ཀྱི། འདོད་པ་འཇོ་བའི་དཔག་བསམ་ནོར་བུའི་ཁྲོམ་པ་མངོན་མཐོའི་གྲོང་སྡེར། མགོན་པོ་གང་སྐུ་ཤ་རུས་དུ་འཚོ་བའི་སློབ་བུ། བྲག་གཡབ་བསྟན་པ་ཐང་གི་གནས་སྙིང་པོའི་བུ་མོ་ཤོག་བུ་གན་དེ་གསོལ་བ་འདེབས་པའི་སྙིང་པོ་ནི། དེ་ཡང་མགོན་པོ་མཆོག་ཉིད་སྔོན་བསྐལ་པ་དཔག་ཏུ་མེད་པའི་སྔ་རོལ་ནས། ནམ་མཁའི་མཐས་གཏུགས་པའི་སེམས་ཅན་རྣམས་ཀྱི་དོན་དུ། བདག་པས་གཞན་གཅེས་པར་འཛིན་པའི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་དེ་ཡི་ཀུན་ནས་བསླངས་ཏེ་བསྐྲུན་པའི། བསོད་ནམས་དང་ཡེ་ཤེས་ཀྱིས་བསྡུས་པའི་བྱ་དཀའ་བའི་རྒྱལ་སྲས་ཀྱི་སྤྱོད་པ་རྒྱ་མཚོ་ལྟ་བུ་ལ་ཞུམ་པ་མེད་པར་བསླབས། མཐར་རྫོགས་སྨིན་སྦྱངས་གསུམ་མཐར་ཕྱིན་ཏེ་སློབ་པ་མཛད་ཡུལ་དོན་གྱི་འོད་ཟེར་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གྱི་ཐེག་པ་གཞན་དང་གཞན་གྱིས་སྤོང་བར་མི་ནུས་པའི་གཉིས་སྣང་འཁྲུལ་པའི་དྲི་མ་ཕྲ་མོ་ཚུན་གྱིས་ལྷག་མེད་དུ་བཅོམ་སྟེ། རང་སྣང་འོག་མིན་གྱི་ཞིང་དུ་རྣམ་པར་རྒྱལ་བ་རྡོ་རྗེ་ཕོ་བྲང་ནས་ཕྱི་ནང་གི་མཉམ་པ་བྱང་ཆུབ་པ་ཆེན་པོ་མངོན་དུ་མཛད་ནས། ཁ་སྦྱོར་ཡན་ལག་བདུན་ལྡན་གྱི་ལོངས་སྤྱོད་རྫོགས་པའི་སྐུ་རུ་བཞེངས་ཏེ། ཡུལ་དང་ཡུལ་ཅན་རོ་གཅིག་ཏུ་བཞུགས་པའི་ཆོས་སྐུ་བདེ་བ་ཆེན་པོ་ལ་རྩེ་གཅིག་ཏུ་མཉམ་པར་བཞག་པ་ལས་ནམ་མཁའ་གཉིས་སུ་གནས་གྱུར་པ་གཡོ་བ་མེད་པ་དེ་ལྟར་ལགས་ཀྱང་། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་སངས་རྒྱས་ཡིན་ནའང་ཕན་ཚུན་གྱི་སོ་སོ་རང་གིས་རིག་པའི་ཡེ་ཤེས་ཀྱི་སྤྱོད་ཡུལ་ལས། ས་གསུམ་གྱི་གཟིགས་པ་ཐ་མལ་པས་ཀྱང་ཆ་ཤས་ཙམ་གཞལ་བར་མི་ནུས་པས། དེ་ཙམ་གྱིས་བཞེད་པ་མི་ཁེངས་པར། མངོན་མཐོ་རྒྱན་ནས་རྒྱུད་ནི་ཡོངས་སུ་མི་འགྱུར་ན། གང་དང་གང་ལ་གང་དང་ནི། གང་ཚེ་བྱ་བ་ཕན་གྱུར་པ། དེ་དང་དེ་ལ་དེ་སྣང་ངོ་། ཞེས་གསུངས་པ་ལྟར་གྱི་གཞན་ཡང་ཡང་དག་པ་དང་མ་དག་པའི་ཞིང་ཁམས་སྟོད་སྨད། རྒྱལ་སྲས་ཉན་རང་ཚངས་པ་དང་བརྒྱ་བྱིན་རྒྱལ་པོ་དང་རྒྱལ་ཕྲན་དགེ་སྦྱོང་དང་བྲམ་ཟེ་ཁྱིམ་བདག་དང་དམངས་ཕལ་པ་འདི་དག་གསུམ་པོ། ཐ་ན་བྱ་དང་རི་དྭགས་སྨན་དང་རྒྱན་གྱི་གླིང་དང་དྲི་ཟའི་ཡིད་བཞིན་གྱི་ནོར་བུ་སོགས་ཆུ་ཟླ་དང་མེ་འབྲུ་བཞིན་དུ་གང་དུ་སྤྲུལ་པའི་རོལ་གར། རྒྱ་མཚོ་སྤྲིན་གྱི་བཀོད་པ་མཐའ་ཡས་པའི་སེམས་ཅན་འཁོར་དུ་མ་འདུས་པ་འདི་ཡི་འདུན་པ་སྨོན་པ་སྤྲོ། གྲོལ་བ་ལ་མཐར་ཕྱིན་པ་མཛད་ཡང་མཐའ་དག་ཏུ་སངས་རྒྱས་རྣམས་ཕན་ཚུན་ཁོ་ནའི་སྤྱོད་ཡུལ་ཉག་གཅིག་ལགས་པས། སྨྲ་བསམ་བརྗོད་པའི་ཡུལ་ལས་འདས་ཀྱང་གདུལ་བྱ་ཐུན་མོང་བའི་སྣང་ངོར། སྐུ་ཡི་ཕྲེང་བ་བཤད་པའི་ཚུལ་ནི། བཤེས་སྤྲིང་དང་པོ་མཁས་གྲུབ་དགེ་ལེགས་དཔལ་བཟང་ནས་ཉེ་བར་བཟུང་སྟེ། བཤེས་སྤྲིང་11པ་རྗེ་བཙུན་བློ་བཟང་བྱམས་པ་ལྷུན་གྲུབ་ཆོས་ཀྱི་རྒྱ་མཚོའི་པར་བརྩམས་པའི་བར། སྐུ་ཡི་བཤད་པ་ཟམ་མི་ཆད་པར་བཞེངས་ཏེ། ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་ལྟ་སྒོམ་སྤྱོད་གསུམ་གཅིག་ལས་གཅིག་ལྷག་ལྟ་བུར་གྱུར་ཏེ། དེ་ཡང་བསྟན་པ་དང་འགྲོ་བའི་དོན་མཛད་ཚུལ་ནི། རྗེ་ཐམས་ཅད་མཁྱེན་པའི་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པ་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡུན་རིང་བཤད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག། ཞེས་གསུངས་པ་ལྟར་གྱི་མདོ་དབུས་ཁམས་གསུམ་ཀུན་ཏུ། བསྟན་པ་མདོ་སྔགས་ཡོངས་རྫོགས་ཀྱི་བསྟན་པ་ལ་བྱ་བ་རྒྱ་ཆེར་མཛད་པའི་ཚུལ་ནི། སྤྲོ་ཆར་རྒྱ་ཆེར་མཆིས་ཀྱང་ད་ལམ་དུས་ཚོད་ཀྱི་རྐྱེན་པས་རེ་ཞིག་སྨྲ་བར་ཞུགས་ནས། ད་ལམ་རྟེན་འབྲེལ་གྱི་སླད་དུ་བཤེས་སྤྲིང་11པ་རྗེ་བཙུན་བློ་བཟང་ལྷུན་གྲུབ་ཆོས་ཀྱི་རྒྱ་མཚོའི་དཔག་བསམ་པའི་རྣམ་ཐར་པར་བཏབ་པ་ཅུང་ཟད་ཙམ་ཞུ་ཁུལ་བགྱིས་ན། དེ་ཡང་ཐོག་མར་རིགས་རུས་ཕུན་སུམ་ཚོགས་པའི་ཁྱིམ་དུ་སྐུ་ཡི་བཤད་པར་བྱོན་ཏེ། ངེས་དོན་གྱི་སྐྱེས་བུ་ཆེན་པོ་མཁས་གྲུབ་གཉིས་ལྡན། མཁས་པའི་བཤེས་གཉེན་གྱི་མཚན་ཉིད་ཡོངས་སུ་ཚང་བའི་རྗེ་བཙུན་འཇམ་དབྱངས་རྒྱ་མཚོ་དཔག་བསམ་པ་སོགས་རིས་མེད་སྐྱེས་ཆེན་དུ་མའི་ཞབས་རྡུལ་སྤྱི་བོར་བླངས་ཏེ། དགེ་བའི་བཤེས་གཉེན་བསྟེན་ཚུལ་ཡོན་ཏན་ཀུན་གྱི་རྩ་བ་རུ་མཐོང་ནས། དགེ་བའི་བཤེས་གཉེན་བསྟེན་དུ་བསྟེན་ཚུལ་ཁྱད་པར་འཕགས། མདོ་སྔགས་རིག་གཞུང་དང་བཅས་པ་ལ་གསན་བསམ་སྒོམ་པ་མཐར་ཕྱིན་ཏེ། དེ་དག་རྣམས་ལ་ཚིག་སྦྱོར་ཙམ་དང་ཁ་ཕྱིར་ལྟས་ཙམ་མ་སོང་བར། ཉམས་ལེན་གནད་དུ་སྨིན་པར་མཛད་དེ། དེ་ཡང་། ཇི་སྐད་དུ་ཡང་མཛོད་ལས། ཇི་སྐད་དུ་ཡང་མཛོད་ལས། ཚུལ་གནས་ཐིག་དང་གསལ་ལྡན་པས། སྒོམ་པ་ལ་ནི་རབ་ཏུ་གཞོལ་རོ་ཞེས་གསུངས་པ་དང་། བཤད་རིམ་ལས་ཀྱང་ཐེག་པའི་རྗེས་འཇུག་སྒྲུབ་པར་སྙིང་པོ་བཤད། བཤད་པའི་རྫོགས་ནས་ཚེགས་ཆུང་ཐར་བར་འགྱུར་རོ་ཞེས་གསུངས་པ་ལྟར་དང་། མདོ་སྡེ་རྒྱན་ལས་བཤེས་གཉེན་དུལ་བར་གྱུར་པ་ཉེར་གྱུར་པ། ཡོན་ཏན་ལྷག་པར་བརྩོན་གྱིས་ལུང་གིས་ཕྱུག། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱེ་བོ་སྤངས་ལ་བསྟེན། ཞེས་གསུངས་པ་ལྟར་དང་། སྐུ་གསུང་ཐུགས་ཀྱི་མཛད་པ་མཐའ་དག་མཉམ་མེད་ཙོང་ཁ་པ་ཆེན་པོ་དང་ཕྱོགས་མཚུངས་པ་སངས་རྒྱས་རྣམས་ཡོན་ཏན་གཏེར་ལྡན་གསང་བ་བསམ་གྱིས་མི་ཁྱབ་པའི་སྒོ་ནས་སྒོ་ཀུན་ཏུ་མཚུངས་པའི་ཚུལ་ནི། རྗེ་ཐམས་ཅད་མཁྱེན་པའི་གསུང་ལས། དང་པོ་རྒྱ་ཆེན་ཐེག་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་བྱ། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླང་། ཞེས་གསུངས་པ་ལྟར་གྱི་ཐོས་བསམ་སྒོམ་པར་ཐབས་ཤེས་ཏེ་མཛད་དེ་ཉམས་རྟོགས་ཐམས་ཅད་ཐུགས་ཀྱི་བ་ཟམ་ཞིབ་པར་ཡོངས་སུ་བཏང་སྟེ་མདོ་དབུས་ཁམས་གསུམ་ཀུན་ཏུ་མདོ་སྔགས་ཀྱི་ཆོས་ཆར་རྒྱ་ཆེར་དུ་སྩལ་བ་འདི་ལྟར་ལགས་པ་དང་། ལྷག་པར་དུ་ཡང་ཨ་མདོ་མངའ་རིས་ཁྱིམ་ལྟར་དར་བུ་མདོ་སྨད་མི་ཉག་ཤུ་ལི་དགོན་དུ་ད་ལོའམ་ཞག་སོགས་རྣམ་པར་མཁས་ཏེ་ངོ་མའི་བདུད་རྩི་གསུང་གི་དཔལ་ལ་ལོངས་ཤིག་འདི་ལྟ་བུ་བཤད་དུ་ཡོད་པ་ནི། བདག་ལས་སྟོང་གསུམ་གྱི་རྡུལ་གྲངས་དང་མཉམ་པར་གྱུར་ནས་དེ་རེ་རེས་ཀྱང་སྟོང་གསུམ་རིན་ཆེན་སྣ་བདུན་གྱིས་བཀང་སྟེ་བསྐལ་པའི་བར་དུ་ཕུལ་ཡང་ཆ་ཙམ་གཞལ་བ་ག་ལ་ནུས་ཏེ། བཀའ་དྲིན་གྱི་ཆ་ཤས་ཙམ་བསགས་པའི་ལས་དང་། རྟེན་འབྱུང་གི་ས་ག་མ་འཆོལ་བ་སྐུ་ཚེ་རྒྱལ་བ་མཚན་རྟགས་ཡིན་པའི་ངོ་བོ་བསྟན་པ་གསོལ་བ་འདེབས་པའི་སླད་དུ་ཞིང་ཁམས་རྒྱ་མཚོ་བསྐལ་པའི་སྣ་གྲངས་རང་དོན་ཡོ་བྱད་བཀྲ་ཤིས་རྟེན་འབྲེལ་གྱི་རྫས་དང་དངོས་འབྱོར་གྱི་འབུལ་བ་ཕྲན་བུ་དང་བཅས་བདག་གཞན་གྱི་ལས་རུང་ཞིང་དུས་གསུམ་དགེ་ཚོགས་དང་བཅས་པ་ཀུན་བཟང་ཆོས་སྒྲོན་མི་ཟད་ནམ་མཁའ་མཛོད་ཀྱི་རང་བྱོན་དུ་ལས་ལ་བརྟེན་འཕོ་བ་ལ་ན་ཕུལ་བའི་དངོས་པོ་ཤིན་ཏུ་མི་རུང་བདག་ཉིད་ལྷག་པའི་བསམ་པ་དག་པ་ཁོ་ན་ཉིད་བསྟེན་ཚུལ་དུ་བཟུང་ནས་དགྱེས་པའི་ཞལ་རས་ཙམ་འབད་པ་ནི། སླར་ཡང་གསོལ་བ་འདེབས་པའི་སྙིང་པོ་ནི་རྒྱུད་བླ་མ་ལས། རྒྱ་མཚོའི་རྔ་སྒྲ་ཚངས་པ་དང་། ཉི་མ་ནོར་བུ་རིན་ཆེན་འབྱུང་། དེ་བཞིན་གཤེགས་པ་སྒྲ་སྙན་ཞིང་། ནམ་མཁའ་དང་ནི་ས་གཞི་ནོར། ཞེས་པའི་དགུ་ཡི་སྒོ་ནས་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་དང་དེ་ཡི་འཕྲིན་ལས་གསུམ། སྐུ་གསུང་ཐུགས་ཀྱི་གསང་བ་གསུམ། ཐུགས་རྗེ་ཆེན་པོ་བཅས་ལྷུན་གྲུབ་རྒྱུན་མི་ཆད་པར་གསུངས་པ་དང་རྒྱལ་བའི་འཕྲིན་ལས་འཁོར་བ་ཇི་སྲིད་པར་ལྷུན་གྲུབ་རྒྱུན་མི་ཆད་པའི་སྟེང་། གདུལ་བྱའི་གསོལ་བ་འདེབས་པའི་རྐྱེན་ཡང་རྫོགས་ན་རྒྱུ་རྐྱེན་རྟེན་འབྲེལ་གྱི་སྐྱེ་བའི་འབྲས་བུ་དེ་ཡང་མི་ཟད་པ་འབྱུང་བ་ངེས་པས་ན། ཇི་སྐད་དུ་ཡང་མཁས་མཆོག་ཡི་གེ་གཉིས་པས་བདེན་པ་འཇིག་རྟེན་མིག་ནི་ཟུམ་གྱུར་ཅིང་། སྤང་གྱུར་སྐྱེ་བ་ཕལ་ཆེར་ཟད་པ་ན། དེ་ཉིད་མ་མཐོང་རང་དགར་སྤྱོད་པ་ཡི། ཉན་ཐོས་རྣམས་ཀྱི་བསྟན་པ་འདི་དཀྲུགས་སོ། རང་བྱུང་རང་བྱུང་བསྟན་པ་གཅེས་འཛིན་རྣམས། མཆོག་ཏུ་ཞེན་ཅིང་འགྲོ་མཁན་མེད་པས་ན། མདོ་མེད་ཡོན་ཏན་འཇོམས་པར་བྱེད་པ་ཡི། དྲི་མེད་གང་གིས་དེང་སང་འདི་སྣང་ཞིང་། དེ་དག་ཐུབ་པ་དག་གི་བསྟན་པ་ནི། ཀུ་མུད་སོ་ཤིང་འདྲ་དང་གྲིབ་མ་རྣམས། སྟོབས་དང་ལྡན་པ་དེ་ཚུལ་རིག་ནས་ནི། ཐར་པ་འདོད་པ་དག་གིས་བག་ཡོད་གྱིས། ཞེས་སྔར་སློབ་དཔོན་དབྱིག་གཉེན་ཆེན་པོས་དེ་སྐད་ཀྱང་བསྟན་པའི་གནས་ཚུལ་ལ་ཐུགས་ཆུང་བའི་གསུང་དེ་ལྟ་བུ་གསུང་གིན་ན་དེང་གི་དེང་བསྟན་པ་ཐུགས་རྗེ་ཅན་འཇིག་རྟེན་གྱི་མི་སྐྱེས་བུ་དེ་ནི་རིང་མོ་ཞིག་ནས་འདུག་ཡ་ཅི་ཡང་རྒྱ་ངན་ཆོས་སྤྱོད་རྒྱལ་པོ་ཡ་སྲིད་ནང་ནས་མ་བཞུགས། དཔང་པོ་བྱས་པའི་སྐྱེས་བུ་དམ་པ་བསྟན་པ་ལ་གཅེས་པ་ཕལ་མོ་ཆེ་ནི་ཞུ་བ་ནར། ཟོག་པོ་གཡོ་ཁྲམ་གྱིས་སྐྱེ་བོ་སླུ་བ་ཆེ་བྱ་དང་ཞི་ལུའི་ངང་ཚུལ་དུ་བཟུང་བ་དུ་མས་ནི་ཡུལ་འཁོར་བསྐྱབས། ཁྱད་པར་ཆོས་བཞིན་དུ་བྱེད་པའི་སྐྱེ་བོ་ནི་ཉི་མའི་སྐར་མ་བས་ཀྱང་དཀོན་ཞིང་བརྒྱ་ལ་རེ་འགའ་ཙམ་ཡིན་ནའང་བྱ་རོག་ལི་ཀ་བཞིན་དུ་ཀུན་གྱིས་བརྙས་ཤིང་སྡང་། ཕ་བླ་མ་བཀའ་དྲིན་ཅན་འཇམ་མགོན་ཙོང་ཁ་པ་ཆེན་པོས་བདག་ཅག་གི་དོན་དུ་སྐུ་དང་སྲོག་ལ་མ་གཟིགས་པར་དཀའ་བ་བརྒྱ་ཕྲག་མང་པོ་ལེགས་པར་གཏན་ལ་ཕབ་སྟེ་ཟས་མཆོག་བཏུང་མཆོག་ལག་ཏུ་བླང་མཆོག་ཏུ་བསྩལ་བའི་སྙན་བརྒྱུད་ཀྱི་བསྟན་པ་རིན་པོ་ཆེ་ནི་གཟུང་འཛིན་གྱི་ནད་པ་སྨན་པས་སྤོང་བའམ། བསམ་པར་གྱི་ཆུ་མོ་རུང་བ་བཞིན་དུ་བདག་ཏུ་འཛིན་པ་སུ་ཡང་མེད། རྗེས་འཇུག་ཏུ་རློམ་པ་བཞི་པོ་བསལ་དུ་གསོལ་བའི་དབུ་པའི་ངང་ཚུལ་གྱིས་བདག་དང་བདག་འདྲ་བ་ཕལ་ཆེར་ཁ་གཏད་ནས་འདི་ལྟར་ཟེར། གང་ནས་བསམ་ཡང་སྙིང་ཁུང་ཆོས་བཞིན་དུ་དྲང་ནས་བསྟན་པའི་གནད་ཀྱི་འདི་ལྟ་བུ་བརྗོད་པའི་ཚུལ་འདི་དག་ཐུགས་ལ་གནང་ནས་ཇི་སྐད་དུ་ནམ་མཁའི་གཏེར་དུ་འགྱུར་བར་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐར་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ་ཞེས་གསུངས་པ་ལྟར། གདུལ་བྱ་སྙིགས་མ་བདོ་བའི་ངང་ཚུལ་ཇི་ཙམ་འབེལ་བ་དེ་ཙམ་དུ་གཟིགས་རྟོག་དང་ཐུགས་བཞེད་ཀྱི་གོ་ཆ་ཆེས་ཆེར་བཞེས་ནས། རྟེན་འབྲེལ་མགོན་ནི་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོའི་བར་དུ་རྡོ་རྗེ་ཆོས་བདུན་གྱི་ངོ་བོ་བསྟན་པ་བཞུགས་ནས་ཟབ་རྒྱས་ཆོས་ཀྱི་འཁོར་ལོ་རྒྱུན་མི་ཆད་དུ་བསྐོར་བ་དང་། བདག་ཅག་འདི་ཉིད་ཀྱི་གདུལ་བྱ་རྣམས་ཀྱང་ཚེ་རབས་ཀུན་ཏུ་མགོན་པོ་མཆོག་གི་སྙིང་རྗེས་རྗེས་སུ་འཛིན་པ་དང་། དེ་ཡི་དུས་ལས་བློ་བཟང་བསྟན་པའི་སྙིང་པོ་ཉམས་ལེན་དང་མི་འབྲལ་ཞིང་འགྲོ་ཀུན་སྒྲོལ་བ་ལ་མི་ཞུམ་པའི་མཐུ་ཆེན་རྒྱལ་སྲས་དཔའ་བོ་ཆེ་སྟེ་དུས་གསུམ་གྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་མཛད་པ་དང་སྨོན་ལམ་ཐམས་ཅད་བདག་ཉིད་གཅིག་པུ་ཡོངས་སུ་གྲུབ་ནས་སུ། ཇི་ལྟར་གསོལ་བ་འདེབས་པའི་རེ་འདུན་རྣམས་དེ་ལྟར་བཞིན་དུ་འགྲུབ་པའི་བྱང་ཆུབ་བརྩེ་བའི་གཟིགས་པ་མཁྱེན་མཁྱེན་ ཞེས་གསོལ་བ་འདེབས་པ་ལགས་ན། བརྩེ་བའི་ཞལ་བཞེས་བཟང་པོ་སྤྱི་བོའི་མཛེས་རྒྱན་དུ་སྨིན་པ་མཁྱེན་མཁྱེན་ལགས།